པདྨ་འབྱུང་གནས་ཞེས་སོགས་འདྲ། སྔོན་དུ་མཁའ་འགྲོ་མ་ལུས་པ། ཡིད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཅིང་རྗེས་སུ་འཛིན། གུ་རུ་པདྨ་སིདྡྷི་ཧཱུྃ། ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ། པདྨ་འབྱུང་གནས་ཞེས་སོགས་འདྲ། སྔོན་དུ་མཁའ་འགྲོ་མང་པོས་བསྐོར། ཡིད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཅིང་རྗེས་སུ་འཛིན། གུ་རུ་པདྨ་སིདྡྷི་ཧཱུྃ། ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སོགས་འདྲ། སྔོན་དུ་མཁའ་འགྲོ་མང་པོས་བསྐོར། ཡིད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཅིང་རྗེས་སུ། གུ་རུ་པདྨ་སིདྡྷི་ཧཱུྃ། མཐའ་བྲལ་དོན་དུ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེའི་གཟིགས་པ་ལོངས་སྤྱོད་རྫོགས། འགྲོ་ཁམས་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་རྡོ་རྗེ་རྒྱ་མཚོས་འདུལ་ཀུན་སྐྱོབ། སྐྱེ་དགུའི་རྒྱལ་མཚན་ནོར་བུའི་སྒྱུ་འཕྲུལ་གར། ཨོ་རྒྱན་བོད་ཀྱི་འགྲོ་བའི་དཔལ་ཤར་བ། ནུབ་ཕྱོགས་མཚོ་རྒྱལ་རྡོ་རྗེ་རིན་པོ་ཆེ། བདེན་བདེན་གདུང་བའི་འཁོར་ལོ་རྡོ་རྗེ་གསུང་། དཔའ་གཏུམ་བདག་ཆེན་སྐུ་ཡི་བདག་ཉིད་ཀྱིས། མཉམ་ཉིད་ཉེ་རིང་སེལ་བ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་དུ་གཟིགས་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། མི་དབང་རྡོ་རྗེ་འཛིན་པར་བསྐོས་པའི་ཚེ། འགྱུར་མེད་ཞལ་བཞེས་མཛད་པ་དེ་ནས་གནང་། དེ་དུས་རྒྱལ་གྱི་རྡོ་རྗེ་མྱུར་བར་སོགས། དཔའ་ཞིང་གཏུམ་པའི་སྐུ་ཆེན་དུ་མའི་བདག། ཉི་ཟླ་སོགས་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ཡིན་ནོ། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། ནག་གི་འདུ་བ་བཅུ་ཕྲག་དྲུག་ལ་ལྷུང་། དམྱལ་བའི་ཉམ་ཐག་ང་ཚོ་འདི་བས་ན། ལྷག་པར་དཀའ་ཞིང་བརྩེ་ཞིང་ཐུགས་རྗེ་ཆེ། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་མོས། ཕན་དང་བདེ་ཐོབ་ལྷག་བསམ་ཅན་དུ་ཡང་། གཏོང་དང་ལེན་བྱེད་དགེ་འབྲས་འདུས་ཀུན་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་རོལ་ཚོགས། བླ་མ་མཆོག་གསུམ་བོད་ལྗོངས་ཐམས་ཅད་དང་། གངས་ཅན་སྐྱེ་དགུའི་བསྟན་དང་སྤྱི་མཐུན་ཏེ། སྣང་སྟོང་སྐྱེ་འབྲས་མི་ལུས་དོན་དུ་གཉེར། སྨིན་པའི་དོན་དུ་མྱུར་དུ་འགྲུབ་པར་ཤོག། མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁས་བཙུན་བཟང་པོའི་ཟློས་གར་གྱིས། རྣམ་རོལ་མཆོག་གི་སྤྲུལ་སྐུ་ཡིད་བཞིན་ནོར། བློ་བཟང་བསྟན་པའི་དཔལ་དུ་ཁྱབ་སྟེ་ཤོག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། འཛིན་པའི་རང་བཞིན་སྟོང་ སྟོང་པའི་ངང་ཉིད་ལས། སེང་ཕྲེང་རྡོ་རྗེ་སེམས་དཔའི་གདན་སྟེང་དུ། ཧྲཱིཿ་ལས་རྡོ་རྗེ་སློབ་དཔོན་ཚེ་དཔག་མེད། དཀར་པོ་ཞལ་གཅིག་ཕྱག་གཉིས་སེར་པོ་དང་། གུར་དཀར་ཡུམ་དང་གཉིས་སུ་མེད་པར་ཡོད། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ་ཧཱུྃ། པདྨ་ཝཱ་གི་ཤྲཱི་ཀ་ནེ་ཡེ་ཤེས་འབྱུང་གནས་ཆེ། སྣང་བ་མཐའ་ཡས་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། བདེ་བ་ཅན་གྱི་ཞིང་ཁམས་ནས། འཆི་མེད་དབང་པོའི་ལས་ལ་མ། ཚེ་དཔག་མེད་ཀྱི་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། འཛམ་བུ་གླིང་གི་གནས་བརྒྱད་ནས། དཔལ་ལྡན་སངས་རྒྱས་པདྨ་རྒྱལ། པདྨ་འབྱུང་གནས་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། གསུང་རིག་གཙང་མ་དམ་པ་འདི། པདྨ་སམ་བྷའི་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། དགེ་བ་སྒྱུ་འཕྲུལ་ཆེན་པོ་འཆང་། བློ་ལྡན་མཆོག་སྲེད་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། པདྨ་རྒྱལ་པོའི་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། ཉི་མ་ཤར་གྱི་དཀྱིལ་ལྟར་མཛེས། ཉི་མ་འོད་ཟེར་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། གདུག་པ་ཆེན་པོའི་སྟོབས་ཆེན་ཏེ། ཤཱཀྱ་སེང་གེ་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། ཟླ་མེད་སེང་གེའི་སྒྲ་དང་ལྡན། སེང་གེའི་སྒྲ་སྒྲོགས་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད། རྡོ་རྗེ་གྲོ་ལོད་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནི་ཀྲོ། བཛྲ་ཨཱ་ཡུ་གེ་སྭཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། རི་ཡི་ནོར་བུ་ཟད་མི་ཤེས། མཁའ་འགྲོ་མཚོ་རྒྱལ་བདུད་ལ་དཔའ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་ཛཿ་གུ་རུ་བྷྲཱུྃ་ཨཱོྂ་ཛཿ་སྭ་སྟི་ནི་ཧྲཱིཿ་ཧཱུྃ་ཛཿ་བཛྲ་ཡོ་གི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། སངས་རྒྱས་དངོས་དང་བྱོན་པའི་ཕྱིར། སྲིད་ལས་ཞི་མཛད་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་བྷྲཱུྃ་ཨཱོྂ་ཛཿ་སྭ་སྟི་ནི་ཧྲཱིཿ་ཧཱུྃ་བཛྲ་ཡོ་གི་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། དཀྱིལ་འཁོར་ཆེན་པོ་ཡངས་པ་ཡི། ཚེ་ཡི་ལྷ་ཚོགས་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཞལ་ཟས་ཚོགས་ཀྱི་རྣམ་པ་ནི། འདི་རྣམ་པ་ལོངས་སྤྱོད་ཀྱི། དངོས་གྲུབ་སྣ་ཚོགས་ཀྱིས། རྣལ་འབྱོར་དགྱེས་པའི་ཚོགས་ལ་རོལ། སིདྡྷི་ཕ་ལ་ཨ་ལ་ལ་ཧོ། ཐབས་དང་རྡོ་རྗེ་སློབ་དཔོན་དང་། ཕྱི་དང་ལྕམ་དྲལ་རྣམས་ཀྱིས་མ་ཧཱ་བཛྲ་སུ་པའི་རྡོ་རྗེ་སེམས་དཔའི་སྐུ་མཚན་དང་ལང་ཚོ་ལ་མངའ་བརྙེས་པར་གྱུར་ཅིག། ཛཀྵ་པ་པ་སུ་པའི་འགྲོ་བ་མང་པོ་དབང་དུ་འདུས་པར་གྱུར་ཅིག། ཞལ་ཟས་ཀྱི་བྱེ་བྲག་མང་པོ་སུ་པའི་སྒྲུབ་པ་པོའི་མཐུ་དང་བརྩོན་འགྲུས་དང་དངོས་གྲུབ་ལ་མངའ་བརྙེས་པར་གྱུར་ཅིག། དེའི་དགེ་བའི་རྩ་བ་སྒྲིབ་པ་རྣམ་པ་གཉིས་སྦྱངས། ཚོགས་རྣམ་པ་གཉིས་རྫོགས་ཏེ་བླ་ན་མེད་པའི་བྱང་ཆུབ་ཀྱི་འབྲས་བུ་ཐོབ་པར་གྱུར་ཅིག། འཇམ་པའི་རྡོ་རྗེས་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་མཚོའི་རོ་བཙོ་མཛད་པའི་རྒྱལ། འཕགས་མཆོག་ཕྱག་ན་པདྨོར་མཆོད་པ་རྣམས་ཀྱི་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་བདེ་གཤེགས་པའི། རྣམ་པར་སྨིན་པ་བསམ་མི། རྣམ་དག་ཞིང་ལ་མཆོད་པ་འབུལ། བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། རི་མོ་རྒྱན་གྱིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར། ལྷོ་བ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཆེ། ཡོན་ཏན་དང་ལང་ཚོ་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདུ་བྱེད་ཡོན་པ་མ་སྨིན་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། མཛུབ་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། ལོངས་སྤྱོད་རིན་པོ་ཆེ། ནོར་བུ་རིན་པོ་ཆེ། འདུ་བྱེད་པ་ཡི་བུམ་པ་བརྒྱད་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ། འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ། སྔོན་གྱི་མངའ་བདག་འཇིག་རྟེན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་མདུན། དཔལ་བཟང་པོའི་ཞལ་སྔ་ནས། ནང་འགྲོ་བའི་དོན་དུ་འགྲོ་དོན་བྱེད་པའི་བསྐལ་བརྒྱར་བརྟན་པར་བཞུགས་པའི་བཞུགས་སྒར་བདེ་བའི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། བྱིན་གྱིས་བརླབས་ཆེན་པོའི་སྐུ་ནི་བྱིན་གྱིས་བརླབ་ཏུ་གསོལ། བོད་ཀྱི་ཆོས་ཀྱི་མེ་ཏོག་རི་རབ་ལས་ནི་ཉི་ཟླས་བརྒྱན་པ་འདི། སངས་རྒྱས་གཞན་དུ་མི་སྟེར་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་བཅས། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཤིང་བསྐལ་བརྒྱར་བཞུགས་སུ་ བཀྲ་ཤིས་ཕུན་སུམ་བུམ་པ་གཞལ་ཡས་ཁང་། པདྨ་མཛེས་པའི་ལྷ་ཚོགས་བཞུགས་པའི་གནས། ཉི་མའི་འོད་ཟེར་ཀུན་ཏུ་འབར་བས། གུས་པའི་བུ་ཡི་ཡིད་དབང་ཡོངས་སུ་འཕྲོག། ཀཱ་ཡ་སིདྡྷི་ཧཱུྃ། བྷ་ག་སིདྡྷི་ཧཱུྃ། ཙིཏྟ་སིདྡྷི་ཧཱུྃ། ཧྲཱིཿ་ཡིད་བཞིན་ནོར་བུ་རིན་ཆེན། ལོངས་སྤྱོད་དབང་ཀུན་འབྱུང་བ། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་བཅུད་དངོས་གྲུབ་འདི་འབུལ། རྩོལ་བ་མེད་པའི་དངོས་གྲུབ་སྩོལ། ཧྲཱིཿ་དམར་པོའི་ནོར་བུ་རིན་ཆེན་གྱིས། ཕས་ཀྱི་དགྲ་དཔུང་འཇོམས་པ་ཞིག། ལྷུན་གྲུབ་ཚེ་དབང་རིག་འཛིན། ཚེ་ཡི་རིལ་བུ་འདི་འབུལ་བས། དགྲ་བགེགས་དཔུང་འཇོམས་དངོས་གྲུབ་ཤོག། ཧྲཱིཿ་འཆི་མེད་ཚེ་ཡི་རང་བཞིན་ནི། ཡེ་ཤེས་ལྔ་ཡི་ངོ་བོར་འདུས་པའི། འོད་ཟེར་ལྔ་ལ་མདངས་དང་བཅས། མི་ཡི་ཚེ་ནི་ནུབ་ལ་འདྲེས། ཐུགས་ཀར་ཡེ་ཤེས་སེམས་དཔའ་ཡི། ཐུགས་ཀྱི་ཀློང་དུ་སྦྱར་བར་བྱ། མི་དམིགས་སྟོང་པའི་གོ་ཆ་ལ། སུས་ཀྱང་གནོད་པར་བྱ་བ་མེད། ཧྲཱིཿ་ལྷུན་གྲུབ་ཚེ་དབང་རིག་འཛིན་ལ། དབང་གི་འབྲང་རྒྱས་འདི་འབུལ་བས། སྲིད་ཞིའི་ཕུན་ཚོགས་མ་ལུས་པ། དབང་དོན་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དྲག་པོའི་འབྲང་རྒྱས་འདི་འབུལ་བས། ལོག་འདྲེན་དགྲ་བགེགས་ཚར་གཅོད་པའི། དྲག་པོའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཞི་བའི་འབྲང་རྒྱས་འདི་འབུལ་བས། སྒྲིབ་གཉིས་ནད་གདོན་འབའ་ཞིག་ཞི་བའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། རྒྱས་པའི་འབྲང་རྒྱས་འདི་འབུལ་བས། བླང་དོར་འཛིན་པའི་ཚོགས་རྣམས་སུ། རྒྱས་པའི་ཕྲིན་ལས་འགྲུབ་པར་ཤོག། འཁོར་ལོ་རྒྱལ་མཚན་གདུགས་དང་པདྨའི་གུར། པདྨ་བུམ་བཟང་སིལ་སྙན་དུང་གཡས་འཁྱིལ། གཤོག་དྲུག་བཀྲ་ཤིས་ནོར་བུའི་རི་མོ། ཕྱོགས་དུས་ཀུན་ཏུ་དགེ་ལེགས་ཕུན་སུམ་ཚོགས། དུས་གསུམ་རྒྱལ་བ་ཀུན་གྱི་དངོས་པོ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་དབང་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་ཕུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་གནས་གྱུར། ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ། གཟུགས་ཀྱི་ལྷ་མོ་འོད་འཆང་མ་དང་། གླང་པོ་ཆེ་ས་སྲུང་ཞིང་པའི་བུ་མོ་ལེགས་སྐྱེས་མ། བྲམ་ཟེ་ཀུནྡ་ལ་དང་། ཤིང་གི་ལྷ་མོ་འོད་འཆང་མ། ལྷ་ཡི་དབང་པོ་བརྒྱ་བྱིན། ས་ཡི་ལྷ་མོ་བརྟན་མ། གསང་བའི་བདག་པོ་ཕྱག་ན་རྡོ་རྗེ་བཅས་ཀྱིས། མེ་ལོང་ལ་སོགས་པའི་རྫས་བརྒྱད་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་བདག་གི་དྲིན་ཅན་རྩ་བའི་བླ་མ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་འཚོ་ཞིང་གཞེས་པའི་སླད་དུ། མེ་ལོང་ལ་སོགས་པའི་རྫས་འདི་དག་ལ་བརྟེན་ནས་ཤིན་ཏུ་དགེ་ཞིང་བཀྲ་ཤིས། གང་ཞིག་ལེགས་བྱས་སྟོང་ལྡན་དྲན་པའི་ བདེ་གཤེགས་ཀུན་ཚོགས་ཕུན་སུམ་ཚོགས་པའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམས་ཀྱིས་ཕུལ་བས་དགེ་ལེགས་འཕེལ་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅིར་ཡང་འཆར་བའི་སྒྱུ་ལུས་གང་། སྲིད་ཞིའི་མགོན་གྱུར་ཀུན་འབྱུང་ཡེ་ཤེས། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་རྒྱན་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་བདུན་དང་ལྡན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་རྣམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོའི་མཐར་ཕྱིན་པའི། དཔལ་ལྡན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་མངོན་མཐོ་ཞིང་། ཕྱོགས་མཐའ་ཞི་བ་རྣམ་བྱང་ནོར་བུའི་གདན། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དག་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདུད་སྡེ་ཀུན་འཇོམས་འཇམ་དཔལ་ཡེ་ཤེས་ཀྱི། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་དང་མཉམ་སྦྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་མི་བཟོད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རེ་བའི་དོན་དུ་ཉེ་བར་གནས། བསྟན་དང་བསྟན་འཛིན་སྐྱོབ་པའི་ཐུགས་སྲས་ཆེ། ཡེ་ཤེས་སྤྱན་ལྡན་གཏེར་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་ཀླུ་མོའི་རྒྱབ་ཀྱི་ཕྱོགས་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་སྟེ། མི་བཟད་སྙིགས་མའི་ཟུག་རྔུ་རབ་དག་པའི། སྣ་ཚོགས་གང་བྱུང་འགྲོ་བའི་མགོན་གཅིག་པུ། ལྔ་པ་བློ་བཟང་བསྟན་འཛིན་རྒྱ་མཚོ་ཞུ། ས་གསུམ་མི་ཤིགས་མི་འགྱུར་མི་ནུབ་པ། ཞབས་ཀྱི་ཡུལ་དུ་རྡོ་རྗེ་སྙིང་པོ། སྐྱེ་བ་བསྐྱེད་རྫོགས་དབྱེར་མེད་མཐའ་མཐའ་ཞིང་། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་དུ་གྲགས་པ་གསུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། ཞི་བ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། འདུས་སྡེ་གངས་ལྡན་སྐལ་བཟང་རྣམས་ཀྱི་སྐུ། ཐུབ་བསྟན་ངལ་གསོའི་ཆེད་དུ་བདག་བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། དུས་ཆེན་པོ་ཡི་བུམ་པ། སྐྱེལ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ་རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ཕུན་ཚོགས་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་བཟང་ཞིང་ཡིད་དུ་འོང་བ། དེ་དག་དྲིན་ཅན་རྩ་བ་དང་རྒྱུན་མ་ཆད་པའི་དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་རྔ་བ་བློ་བཟང་། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་སླད་དུ། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། ཕྱིན་ནས་མ་གྱུར་སེམས་ཅན་ཐམས་ཅད་ལ་བྱིན་གྱིས་བརླབ། དམིགས་པའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀཾ་ནི་ཡ་ཏ་ཡ་མི། སྤྱི་ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་ཀྱི་ཞལ་སྔར། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དམ་པའོ། དེ་ཡི་ཉེ་བར་བསྟོད་པའི་ཕྱོགས་ལ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་སྟོན་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་ལ་ངོ་མཚར་ཆེ་དང་འཕེལ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག།